ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཨོ་ལྷན་རྒྱས་ཚོ་སྔ་དྲོ་བདེ་ལེགས། Once again, welcome back to Lharden77. ཧོང་སུ་རབ་རྒྱས་གླིང་བིའུ་ཝི་ལེཇ་གི་འགྲམ་དེ་ལ་ཨིད་ལི་ཚོང་བ་ཅིག་འོ་དེ་རེད་ར། ཨ་ནི་ཁོ་རང་བདག་པོ་བྱས་དེ། པཱ་ལགས་འདི་འདུག་ཨ། སྤུ་གུ་འདི་འདུག་ཨ། སྤུ་གུ་ཆུང་ཆུང་ཞིག་འདི་འདུག་ཨ། འདི་ཁོ་རང་ཚོ་ཞིང་ཁ། ये जमीन तुम्हारा है ना? हाँ, हमारा है। हाँ, क्या क्या डाला है इधर में अभी? ये टमाटर है। टमाटर। टमाटर है। गोभी। गोभी है। फिर? मिर्ची है। मिर्ची। हाँ। ये झोला डाला। झोला, नीचे वाला? नीचे वाला। ओ, दोनों तुम्हारा है? हाँ। वो भी तुम्हारा? सुंटी है। सुंडी है। हाँ। ཨ་མ་མ་མ་ད་ཞིའུ་དུ་མི་ད་ལོ། ཨོ་དེ་ལྷན་རྒྱས་ཚོ་ཆུ་ག་འདྲ་ལུད་དོ། पानी भी जमीन में है। टमाटर བྱས་ར། गोभी བྱས། नीचे में क्या है? दाल है क्या है? हाँ, दाल, दाल है। दाल है ना? हाँ। और नीचे में झोला। झोला। उधर में सुंडी। पहले इधर क्या डाला है? खोल दिया। कोस, कोस। कोस डाला है। हाँ। हाँ। ཨོ་བིའུ་ཝི་ལེཇ་གི་དེ་ཨིད་ལི་གི་བདག་པོ་དེ་རེད། अभी ये घर बनाया ना? हाँ। ये घर इडली बेच के बनाया? हाँ? पक्का? होटल में। ཧོ་ཊེལ་ཟེར་ས་ད་དེ། ཧོ་ཊེལ་རྙིང་པ་འདི་རེད་ར་ཁོང་ཚོ་གི་ཅི། དུ་བྱས་ད་ངས་བསྟན་དགོས་པ་འདི་མ། ཨ་ནི་ཁོང་ཚོ་ལོན་ལེན་ཕྱེད་ཀ་ལོན་ལེན་རྒྱ་ར་རྒྱ་ག་ལོན་ཏིག་ད། དེ་ཡའི་ཁྱིམ་ཡང་ཧོ་ས་ར་ལ་ང་། ཀྲམ་ཀོ་ར་ལ། དེ། དོ། བིལ་ཌིང་ག་འདྲ་རྒྱག་འདུག་ཨིད་ལི་བཙོང་ལོ་གསུམ་ནང་རྒྱག་རྒྱུ་ལ་དེ། དེ་ཕྱེད་ཀ་གཞུང་ནས་བུ་ལོན་ལེན་ཡིན་ལ་ཟེར་ར། མ་གི་ས་ཆ་འདི་ཁོང་ཚོ་གི་མི་ལ་གཡར་ཤག་ར། མི་གཞན་པ་ཡི་ཁང་པ་རྒྱག་འདུག་ས་ཆ་རེན་ཊ་ལེན་བྱས་ན་བཙོང་ཡ་བྱས་ནི་ཅིག་ཡིན་ས་རེད། འདི་བཙོང་ཡ་གར་བཙོང་དགོས་རེད། ཨིད་ལི་དང་ཆ་བཙོང་དགོས་ད་བསམ་སྟངས་འདི་ར། འདི་ཧོ་ཊེལ་མིང་ལ་ཧོ་ཊེལ་བིའུ་ཝི་ལེཇ་ཟེར། ཧོང་སུ་རབ་རྒྱས་གླིང་ལ་ཡར་ཡོང་གི་རོ། བིའུ་ཝི་ལེཇ་མ་ལེ་སི་ཡན་ཐུག་གུར་དེ། དོ། ཧོ་ཊེལ་བིའུ་ཝི་ལེཇ། འདི་གའི་འདི་པར་སྦྱར་དོ། ཡིན་ནའི་མང་ཆེ་ཡོད་མ་རེད་དེ་ལ། ཡོད་ཨིད་ལི་མ་ཞིག་ཡོད་མ་རེད་དེ་ལ། ཨ་ནི་རའིས་བཱད་འདུག་ར་དེ་ལ། བོན་ཌ་འདྲ་ཞིག་རེད། ཨ་ནི་ཝ་ར་འདྲ་ཞིག་མཚམས་མཚམས། འདི་ནི་ཡར་འགྲོ་ར་ཧོང་སུ་རབ་རྒྱས་གླིང་གཞིས་ཆགས་ཡར་འགྲོ་ས་དེ་དང་ཤོས་སྐོར་བིའུ་ཝི་ལེཇ་ཐུག་དོ། དེ། ད་ཨིད་ལི་ཟ་དེ་ད་ངའི་སྤུ། གཟའ་ཉི་མ་ཉི་མ་ལ་ཁ་ལག་བཟོས་ཉོ་བ་ཨིད་ལི་ཟ་ག་ཁྲིད་ལི་ཡོད། ཨིད་ལི་ག་འདྲ་ཞིམ་ཡང་ཧོ། ག་རེ། ཐུ་མ་ལེ་མེ་ཐུ་མ། བོན་ཌ། བོན་ཌ་སྤྲད་མ་ཟད་དང་པོ། སྤྲད་ཟེར་ཟ་ཚར་རེད། སྐྱོ་བ་ལ་བབ་རེད། འདི་ཇ་ཡང་ཞིམ་པོ་བཟོས་ཤིག་ད་ངས་མངར་མོ་མ་བཟོས་ལ་ཡང་མངར་མོ་བཟོས་ཤིག་ཏེ་ཤིག་རྒྱ་གར་ཇ་ཡང་མངར་མོ། བོད་མི་ཟ་མཁན་ཡ་ཡོད་མང་མོ་དེ་ད་ལྟ་སྔ་ཤོས་ང་ཚོ་ལ་ཞིག་ར་ཞིམ་པ་པར་སལ་ཉོས་ནས་ཁྱེར་འདུག་དོ། ཞེས། ನಿನ್ನೆ ಹುಣಸೂರು ಹೋಗಿದೆ. ཨོ། ད་འདི་ངའི་ཨ་ཅེ་ཨིད་ལི་འདི་ར། ད་ཁོང་ཚོ་གཉིས་ཨིད་ལི་བོན་ཌ་ཞུ་ཟེར་ད་དེ། ཨིད་ལི་གཉིས་གཉིས་ཟ་ཟེར། ཆུ་ཞིག་ལེན་འདུག་པ་པ། ए, आधा लिटर पानी दियो। ནང་མི་གང་ཚ་ཧུར་ཐག་བར་ཐག་རུབ་རྒྱག་རྒྱག་ནས་ལས་ཀ་བྱེད་ད། ཨ་མ་འདུག་བུ་གཉིས་འདུག་པཱ་ལགས་བྱས། བུ་གཅིག་ཕྱི་ལོགས་ཝེ་ཊར་བྱས། བུ་གཅིག་ནང་ལོགས་ལ་ཁ་ལག་ཡར་མར་བླུག་ཡས་དང་བཤུ་ཡས་བྱས། ཨ་མ་དེ་བཟོས་བསྡད་ཀྱི་འདུག་འདི་རྒྱ་གར་དེ་འདྲའི་འཚང་ཁ་ཡོད། ད་པར་སལ་ཁོ་ར་ཞེ་པོ་ཁྱེར། དེང་སང་ནི་ཞིང་ཁ་ལས་ཀ་རོ། མ་གི་བསྡུ་ཡས་ཀྱི་སི་ཛན་རོ། ནི་དེ་ག་ནང་བཞིན་སྒ་སྨུག་བསྡུ་གི་འདུག་འདི་མ་སྟོན་ཐོག་འདྲ་མར་བཏབ་དེ་འདྲའི་ཉོ་མཁན་སླེབས་ཀྱི་འདུག་ཊྲག་དེ་འདྲའི་ནང་ཆག་པ་ཆག་པ་སླེབས་ཀྱི་འདུག་ར། འདི་ལས་ཀ་བྱེད་མཁན་ཁོང་ཚོ་ཡ་ཡོད་ཟ་གི་འདུག་དེ་ལ། ཁང་པ་འདི་འདྲ་རྒྱག་རེད་དེ། དེ་ཅི་ད་འདི་ལོ་གསུམ་བཞི་ལྷག་ནི་འགྲོ་ཡོད་མ་རེད་དེ། ཁོང་ཚོ་ཨིད་ལི་འདི་བཙོང་ནི་ར། ཨ་ནི་ཁང་པ་འདི་ལ་ཡ་ད་ཁོང་ཚོ་ཕྱེད་ཀ་བུ་ལོན་ང་རྒྱ་ཡིན་ལས་ཀ་བྱེད་འདུག་ར། ཡིན་ནའི་ད་ཧ་གོ་མ་ར། ཡིན་ནའི་ཁང་པ་འདི་འདྲ་སྤུས་དག་པོ་རྒྱག་ཤི་ར། ཚོང་ཁང་གཉིས། ཚོང་ཁང་གསུམ་རྒྱག་ད་ཁྱོན་བསྡོམས་ནས་དཀྱིལ་མ་ལ་ཨ་ནི་ཁང་པ་གཅིག་ནང་ལོགས་ལ་ཡ་བསྡད་ས་ཡོད་རྒྱུ་བྱས། ཕར་ཕྱོགས་དེ་ཁང་པ་ཞིག་རྒྱག་ད་འདི་ཁོང་ཚོ་ས་ཆ་ཡིན་ན་མིན་ན་ཧ་གོ་མ་སོང་། ཡིན་ནའི་ས་ཆ་བཙོང་ཡིན་པ་འདྲ་བོ་འདུག་ར། གཡར་ཡིན་འདྲ་བོ་ལབ་ཀྱི་འདུག་ར། གང་ཟག་སྐད་ཆ་དྲིས་དེ་ནས་ཡག་པོ་མི་འདུག་ད་འདི་འདྲ་དེ་ད་འདི་ཞིག་དེ་ཡག་ང་ཚོ་གཞིས་ཆགས་ལ་ཡར་འགྲོ་ས་རེད། དེ་མར་འགྲོ་ན་ཧུན་སུར་མེ་སོར་འགྲོ་ས་ཡོད་ར། ཧུན་སུར་རབ་རྒྱས་གླིང་འདི་མེ་སོར་འདི་སྦེང་ལོར་འདི་འགྲོ་བདེ་པོ་འདྲ་ཞིག་འདུག་ར་ས་ཆ། སྦེ་ལ་ཀུ་པི་བརྩིས་ན་ཡང་། སྦེ་ལ་ཀུ་པི་བརྩིས་ན་ཡང་ཕ་གི་ས་གནས་འདི་ས་ཆ་ཡག་པོ་ར། ཕ་གི་ཚོང་ཡག་པོ་བྱེད། ཀུ་ཤུ་ནང་ག་དང་མ་ཌི་ཀེ་རི་འདི་ཚོ་འགྲམ་ཊུ་རི་སི་སི་པོཊ་འདི་ཚོ་ར། ཁྱིམ་ཚང་མང་པོ་འགྲོ་ཆོག་ར། ཨ་ནི་ད་ག་ནང་བཞིན་དམིགས་བསལ་གྱི་ཕ་གི་རྣམ་གྲོལ་གླིང་དགོན་པ་འདི་གི་ཨ་ནི་རྒྱ་གར་ཞུ་ཞིག་སླེབས་ཡོད་ར། ད་རབ་རྒྱས་གླིང་ལ་མ་འོངས་པ་ཨིན་ཌི་སུ་ཐུ་ཡས་ཀྱི་རེ་བ་འགྲོ་བྱེད་ཀྱི་ཡོད་ད་རོ། ཡིན་ནའི་མི་འབོར་ཏོག་ཙམ་ཉུང་དྲགས་འདུག་ད་མི་ཚང་40་ག་ཚོད་ཅིག་སྤོས་རེད་དེ་ལ་ད་ལྟ་སྤོས་མ་སོང་། ཨ་ནི་འཚོ་བ་ལྟོ་གོས་མ་སྐྱོ་ཁྱད་ཡོད་མ་རེད་དེ། ཨིད་ལི་བཙོང་ནས་འཚོ་བ་འཁྱོལ་བསྡད་རེད་ཞུ་ཡས་ཡིན་ར། ནང་མི་ཚང་མ་མཉམ་དུ་སྡོད་ཡས་ཡོད་ར། འདི་ཨ་མ་འདི་ཁ་སང་ང་བཅོས་ཅང་ང་བཅོས་རྣམ་འགྱུར་ཡག་ག་བཅོས་ར། སྐད་ཆ་ག་འདྲ་ཞིག་འདུག་ར། वो वाला मकान किसका है? क्या? उधर वाला? शिवराज का है, छोटा आपा है। छोटा आपा का? अच्छा, तुम्हारा आपा का भाई का? हाँ, आपा का भैया। अच्छा, उसको दिया जमीन। हाँ, हाँ, हाँ। बाकी तुम पीछे का खेती पूरा तुम्हारा? हाँ। हाँ। मेरा है, डिवाइड है। अच्छा, डिवाइड कर दिया आधा आधा। ལེ་ལེ་ལེ། ས་ཆ་ཕྱེད་ཀ་ཕྱེད་ཀ་བགོ་བཤའ་བརྒྱབ་ཚར་ཡིན་ལེ་སྐོར་ད་དེ། འདི་གང་ད་ཚང་མ་ལོ་གི་ཀིཤ། ཁོ་གང་ཚ་ལོ་གི། ལོ་གི་འདི་སམ་བར་ལུ་རོ་ཁོ་ཚོ་གི། ད་དེ་ཅོབ་སི་ད་ཁོ་རང་ངས་ཤི་མ་ཤི། མངར་མོ། केसर भात है, वो है मीठा वाला बनाता है। हाँ, रेडी ला। आलू पल्ले, इडली, राइस भात। अच्छा, पूरी वगैरह अभी रेडी नहीं ना, बनाते हैं ना? बनाते हैं। हाँ, हाँ। ཨོ་དེ་འདྲ་ད་ད་པར་ན་ཡོད་ཁ་ལག་མང་ཆེ་འགྲོ་བཟོས་འགོ་བཙུགས་ཚར་ཤི་ཉི་མ་བཟོས་མ་རེད་ར། ཨིད་ལི་མ་ཤི་མང་ཆེ། पूरी, आलू पल्ले, इडली, राइस भात, खारा भात, चौचौ भात। ད་དེ་རེད། ཨིད་ལི་ཚ་བོ་ཚ་བོ་བཙོས་དེ་འདུག་ཕ། गरम गरम रेडी कर रहे हैं। खोल खोल के दिखा। वो क्या है? और बना रहा है, और क्या है? आलू पल्ले। अच्छा, आलू सब्जी बना रहे हैं। हाँ, आलू सब्जी बनाते हैं। आलू पल्ले। ད་ང་ཨིད་ལི་ཟ་ཡི་འདུག་ད་གྲང་མོ་ཡི་ཆ་ཟ་ཡི་འདུག་དེ། སྐུ་ཚེ་ཐུགས་རྗེ་གནང་། བཱའི་བཱའི། བཀྲ་ཤིས་བདེ་ལེགས། ཚང་མ་ལོ་བཱའི་བཱའི། ཨོ་དེ་ད་རྒྱ་ཕྱེ་མ་འོར་ངེ་ཀྲག་ཀ་ས་སོང་ང་། དེ་རྒྱ་གར་ཚང་ག་འདུག་ད་ད་འདི་ཏིས་ཆེན་བདག་ཚོར། དེ་བོད་པ་ལིག་འདུག་ད་འདི། རྒྱ་གར་ཤི་མ་ཤི་ལིག་ཨ་ལ་ང་ཡོང་དུས་འདི་མཐོང་གོ་ད་ཧོང་སོ་ནས་ཡོང་དུས་དེ། ཧོ་ཊེལ་བི་ཝི་ལེཇ་ལ།